ཨ་ནི་ད་རང་ཞོགས་ཀས་བྱས་ཙང་ང་ཚོའི་ད་དཔའ་བོ་བློ་དགའ་རབ་མཛེས་ལགས་ཀྱིས་ད་ལྟ་སྐུ་ལུས་མེ་གསོད་བཏང་གནང་ནས་གཞུག་གུ་ད་སྐུ་ལུས་དེ་སྐུ་གཟུགས་དེ་ཕ་གིར་ཞུགས་འབུལ་ཞུས་ཡོད་ས་རེད། འདིའི་སྐབས་དེ་ལ་ད་ལྟ་ང་ཚོའི་གི་ད་ལྟ་ཁོ་རང་ཁ་ས་དེ་ཁོ་རང་གི་སྐད་ཆ་ངར་པོ་ཞེ་པོ་བཤད་ཙང་ཨ་ནི་ང་ལ་ལིང་ཅིག་བསྐུར་སོང་ཨ། ཨ་ནི་ད་གང་ལྟར་ཡིན་པས་ངའི་སྐད་ཆ་རྡོག་རྡོག་ག་རེ་ཡིན་ན། ད་གང་ལྟར་སུས་ག་རེ་བཤད་ནས་མ་བཤད་ནས་རེད། གང་ལྟར་བློ་དགའ་རབ་མཛེས་ལགས་ཁོ་རང་དངོས་གནས་དྲང་གནས་མི་རང་བཙན་གླེང་མཁན་སྤུས་དག་སྤུས་དག་ཅིག་རེད། འདིའི་སྒང་ལ་ཡང་དངོས་གནས་ཁོ་རང་མི་སེམས་བཟང་པོ། འདི་འདྲའི་བརྗོད་དུས་ག་ནས་གང་ལྟར་བློ་དགའ་རབ་མཛེས་ལགས་མི་ཡག་པོ་མ་རེད་ཟེར་ཡ་བཟོ་འདྲ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་བློ་དགའ་རབ་མཛེས་ལགས་ལ་ཡ་དཔེ་ཅིག་ཁ་ཤོར་རེད། ད་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་མ་རེད་ཟེར་ཡ་བཟོ་འདྲ་དེ་ཚོ་བཤད་མཁན་དེ་ཚོ་ཞེ་དྲག་གི་ཐབས་སྐྱོ་པོ་རེད། ང་བློ་དགའ་རབ་མཛེས་ལགས་མི་ཚེ་ནང་བཞིན་ད་ཁྱོན་ནས་སྐྱེལ་མ་མྱོང་དེ། ཡིན་ནའི་ཁོ་རང་ང་གཉིས་ཐུག་དུས་ག་ནས་ག་དུས་ཡིན་ནའི་ང་ཁོ་རང་ལ་ཡ་དཔེ་དགའ་པོ་ཡོད། གང་ཟེར་ཁོ་རང་ང་ག་དུས་ཐུག་ནའི་ཁོ་རང་ང་ཁ་ལག་ཟ་ག་སྐད་བཏང་གི་རེད། ལྷག་པར་དུ་དམིགས་བསལ་ཁོ་རང་ངའི་གཞས་ལ་དགའ་པོ་ཞེ་པོ་ཡོད་དུས་ག་ནས་ཨ་ནི་ཐེངས་མ་གཅིག་ང་ཕ་གིའི་ནིའུ་ཡོག་ཡོད་དུས་ག་ནས་ད་རེད། ཉེ་ཆར་རེད། ཨ་ནི་ང་ལ་ཡ་དེ་གཞས་བཏང་ཡག་གི་དཔེར་ན་མཚན་ཚོགས་ཟེར་དགོས་རེད་པ། ད་ཀོན་སར་ཅིག་གྲ་སྒྲིག་བྱས། ཨ་ནི་ད་ག་ནང་བཞིན་མི་དཔེ་ཡག་པོ་འདུག་བྱས་ཙང་ཨ་ནི་ད་ང་ཚོ་ཚང་མ་ཨི་མོ་ཤི་ནལ་གི་ཡོད་དུས་ག་ནས་ཨ་ནི་མི་གི་སྐད་ཆ་འདྲ་མི་འདྲ་ཤོད་དུས་ག་ནས་ཨ་ནི་རང་བཞིན་གྱིས་ད་རླུང་ཡང་ལངས་ཡོང་གི་འདུག་པ། མི་ཡག་པོ་དེ་འདྲ་དཔེ་ད་མེད་པ་བཟོ་མཁན་དེ་འདྲ་ཡོད་རེད་པ། ད་བྱས་ཙང་ད་དེ་རིང་བྱས་ཙང་ད་རང་ཞོགས་ཀས་ད་ལྟ་འདི་བསོད་ནམས་དབང་འདུས་ཁོ་རང་དཔེ་ཕ་གིར་ཞེ་པོ་ངར་དུས་ག་ནས་ཨ་ནི་འདི་འདྲའི་གི་ལིང་ཆུང་ཆུང་ཅིག་ང་ལ་བསྐུར་བཞག་ཨ་ནི་ཅིག་ཁོ་རང་ཕ་གིར་ངར་སྟངས་འདུག་ཅིག་བྱས་པས་ན་ང་ཏིས་ཅིག་ད་ག་རེ་རེད་ཞེས་ཟེར་གྱི་ཡོད་ན་བསམ་སོང་ང་། བྱས་ཙང་གང་ལྟར་ངས་འདི་གོ་ནོར་ཐེབས་ཡོད་ན་མེད་ན་གང་ལྟར་ངས་ཞུ་དགོས་གང་ཡིན་ཟེར་ན། ད་གང་ལྟར་མི་སུས་ག་རེ་བཤད་ནས་མ་བཤད་ནས་བློ་དགའ་རབ་མཛེས་ལགས་ཁོ་རང་དངོས་གནས་དྲང་གནས་ཀྱི་མི་བཟང་པོ་ཅིག་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་100%ཙམ་ཞུ་མཁན་ཅིག་རེད། ཨ་ནི་ལྷག་པར་དུ་ཆོལ་ཁ་ཆོས་ལུགས་བར་ལ་རྙོག་དྲ་ནམ་ཡང་མ་བཟོས་པ། རང་བཙན་ཁ་ལ་འཁྱེར་ནས་ད་ག་ཟེ་གི་ཅིག་ཁ་ལ་ཁ་ལ་མ་ཡིན་པར་ལག་ལེན་སྒང་ལ་རང་བཙན་དངོས་སུ་བསྒྲུབས་ནས་ད་ཁོ་རང་གི་ཁ་ཤོ་རེད། དམ་བཅའ་དེ་ལས་འདུག་པ། ང་ཚོ་བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། བྱས་ཙང་དེ་འདྲ་ཡོད་དུས་ག་ནས་ངས་ཁོ་རང་གི་སྐད་ཆ་བཤད་དེ་ངས་ཏིས་གོ་ནོར་རེ་ཞིག་ཐེབས་ཡོད་ས་རེད། ཡིན་ནའི་གང་ལྟར་དེ་རིང་ཁོ་རང་གིས་བཤད་ནས་མ་བཤད་ནས་གང་ལྟར་ཁོ་རང་གིས་བཤད་དེ་ལ་དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ནིའུ་ཡོག་མིང་ཡག་པོ་ཡོད་མ་རེད་ཟེར་ཡ་ལ་སོགས་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་མ་རེད་ཟེར་ཡ་དེ་ཚོ་དཔེ་སྐད་ཆ་ཚབས་ཆེན་པོ་རེད། བྱས་ཙང་དེ་འདྲ་ཡོད་དུས་ག་ནས་ད་གང་ལྟར་ང་ཚོ་ཚང་མ་ལོ་དེ་རིང་ཡིན་གཅིག་མིན་གཅིག་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་སྤྱི་ཚོགས་ནང་ལ་ཡང་ད་ང་ཚོ་ལས་ཀ་བྱེད་མཁན་དཔེར་ན་ག་འདྲས་ཡིན་ནའི་བོད་ཀྱི་འཐབ་རྩོད་སྒང་ལ་ལས་ཀ་བྱས་ན། བོད་མི་རིགས་དང་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་ཞབས་ཕྱི་ཞུ་ཡ་ལ་སོགས་པ་དེ་འདྲ་བྱས་ན་ག་དུས་ཡིན་ནའི་ཨ་ནི་སྤྱི་ཚོགས་ནང་ལ་ཡང་ཅིག་ལབ་རྒྱུ་གླེང་རྒྱུ་མང་ང་རེ་ཡོང་བསྡད་ཀྱི་འདུག་བ། གང་ཡིན་ཟེར་ན། རྒྱ་མི་གི་དགྲ་དེ་ཚོ་ད་རྒྱ་མི་གི་ཕྱོགས་དེ་ཚོ་ཚང་མ་ལོ་དེ་འདྲས་གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཡ་ལ་སོགས་པ་དེ་འདྲས་བྱེད་དུས་ག་ནས་ཨ་ནི་ང་ཚོ་ཚང་མ་དགོངས་པ་ཡག་པོ་བཞེས་རོགས་གནང་། ད་རྒྱལ་བ་རིན་པོ་ཆེ་དགུང་ལོ་91་རེད། ད་ད་ལོ་འཁྲུངས་སྐར་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བཀའ་མ་བརྩི་མཁན་དང་རྒྱལ་བ་རིན་པོ་ཆེ་ལ་དད་པ་མ་ཞུ་མཁན་ང་ཚོ་ད་མི་སུ་སུ་རེད་ཟེར་ན་ད་རྒྱ་མི་རྒྱུག་གི་དུས་ཚོད་རེད། རྒྱ་མི་དང་རྒྱ་མི་རྒྱུག་གི་དུས་ཚོད། དེ་ཡོད་དུས་ག་ནས་ཨ་ནི་ང་ཚོ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་གང་ལྟར་ད་རང་ཞོགས་པའི་ངས་དེ་ཅིག་ད་ང་ཚོ་ཨི་མོ་ཤི་ནལ་སྒང་ཡོད་དུས་ག་ནས་ཅིག་ད་ང་ད་དཔེ་ད་ཕུང་པོ་ཁོ་རང་གི་ཕུང་པོ་དེ་ད་ཕ་གིར་འདུག་ཟེར་བྱས་ད་ལྟ་ང་ཚོ་ནིའུ་ཡོག་གི་ཅིག་ག་རེ་ད་ལྟ་ཕེ་སི་བུག་ལའིབ་མཐོང་གི་འདུག་བ། དངོས་གནས་དྲང་གནས་ད་ཅིག་རེད། ད་དེ་ག་ལ་ཁོ་རང་ལོ་གཞོན་གཞོན་བྱས་ཨ་ནི་དཔེ་ཅིག་ང་ཚོ་ཡིན་ནའི་ད་རྙོག་སི་སི་རེ་ཆགས་ཀྱི་འདུག་བ། ད་དེ་འདྲའི་སྐབས་ལ་དཔེ་ད་ཅིག་ཁ་ཤོར་རེད། ད་ང་ནམ་རྒྱུན་དེ་འདྲའི་མཁྲེགས་པོ་ཡིན་པའི་སྐད་ཆ་རེད། ནམ་རྒྱུན་དེ་འདྲའི་སྐོར་ལ་ཞེ་དྲག་ཞེ་དྲག་མེད་དེ། ད་དེ་རིང་བློ་དགའ་རབ་མཛེས་ལགས་ཀྱིས་དངོས་གནས་དྲང་གནས་ད་ད་ལྟ་བར་དུ་སྐུ་ལུས་མེ་སྲེག་བཏང་མཁན་169་བྱུང་ཤག་ངས་ཕར་ཚུར་རྩིས་རྒྱག་དུས་ག་ནས། ད་དེ་ནས་ཁོང་ཚོ་དང་ད་ལྟ་བློ་དགའ་རབ་མཛེས་ལགས་བར་ལ་ཁྱད་པར་གཅིག་ཡོད་རེད། གང་ཡིན་ཟེར་ན་ཁྱད་པར་གཅིག་དེ་ག་རེ་ཟེར་ན། ད་བློ་དགའ་རབ་མཛེས་ལགས་ཀྱིས་དེ་གྲ་སྒྲིག་བྱས་ནས་ཨ་ནི་དཔེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཁོ་ར་ལ་ཡ་ཨ་ནི་སྐུ་ལུས་མེ་སྲེག་བཏང་བ་དེ་ད་དེ་ ང་ཚོ་ག་ཤོག་རེད་ད། ང་ཚོ་སྐུ་ལུས་མེ་སྲེག་བཏང་གནང་མཁན་ཚང་མ་ལོ་དཔེ་ད་དངོས་གནས་དྲང་གནས་སེམས་ཤུགས་ད་ཧང་སང་ཡ་རེད་དེ། བྱས་ཙང་ད་གང་ལྟར་ཅིག་སོ་སོ་སོ་བསམ་གྱི་འདུག་བ། ད་དེ་རིང་བློ་དགའ་རང་བཙན་ལགས་ཀྱིས་དཔེ་ད་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་དཔེ་སྐུ་ལུས་མེ་སྲེག་བཏང་བ་འདི་ད་ཁོ་རང་རང་ལ་ད་དཔེ་ད་རེད་བ། ག་ཚོད་དང་ག་ཚོད་ན་ཚ་ཡོད་རེད། ཡིན་ནའི་ཁོ་རང་གིས་དཔེ་སྔ་ས་ས་ནས་གྲ་སྒྲིག་བྱས་ནས་དཔེ་ད་གང་ལྟར་ཁོ་རང་སྙིང་རྗེ་སྐྲ་བཞར་མགོ་རིལ་བཟོས། ཐེངས་མ་གཅིག་ང་གཉིས་གཉིས་ཁ་པར་ནང་སྐད་ཅིག་ངས་ཀྱག་ཀྱག་བྱས་ནས་ད་ག་རེ་ཟེར་ལབ་ཁྱེད་རང་མགོ་རིལ་བཟོས་ནས། ད་གྲྭ་པ་བྱེད་ཡ་ཡིན་པས་ཟེར་ནས་ངས་ད་ག་ཆོབ་བཙལ་ཡིན་པ། ད་གང་ལྟར་ཡིན་པས་ངས་དེ་རིང་ག་རེ་ཞུ་དགོས་ཟེར་ན། ད་གང་ལྟར་ང་ཚོ་བོད་པ་ཚང་མ་ལོ་ཨི་མོ་ཤི་ནལ་ཞེ་པོ་ཡོད་རེད། ད་གང་ལྟར་མི་འདི་འདྲས་ཅིག་ད་བོད་མི་རིགས་ཀྱི་ཆེད་དུ་ད་དཔེ་ད་དངོས་གནས་དྲང་གནས་དཔེ་བརྒྱ་ཆ་100་ནས་100་ཐམ་པ་དཔེ་སྤུས་དག་པོ་གཙང་མ། ཅིག་རང་བཙན་དང་དབུ་མའི་ལམ་གྱི་དེ་འདྲའི་བར་ལ་ཞེ་པོ་ཞེ་པོ་ཅིག་གི་དབྱེ་བ་མེད་པ་ལ་གང་ལྟར་ཁོ་རང་རང་བཙན་གླེང་གི་ཟེར་མཁན་དེ་ཁོ་རང་རང་དཔེ་ད་དཔེ་མཐའ་གཅིག་ཏུ་དཔེ་སྤུས་དག་པོ་བྱེད་ཀྱི་འདུག་བ། ཨ་ནི་དེ་འདྲ་ཡོད་དུས་ག་ནས་ད་ང་ཚོ་རང་བཙན་གླེང་གི་ཡིན་ཟེར་མཁན་དང་དབུ་མའི་ལམ་འགྲོ་གི་ཡིན་ཟེར་མཁན་ཚོ་ང་ཚོ་ཕར་ཚུར་རྒྱབ་འདྲེ་རྒྱབ་མ་ཐུབ་ཆོ་ཡོད་མ་རེད། རང་བཙན་གླེང་གི་ཡིན་ཟེར་མཁན་ཚང་མ་ལོ་གང་ལྟར་སེམས་ནང་ལ་ད་རྒྱལ་བ་རིན་པོ་ཆེ་ལ་བརྩིས་ནས་རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་ལ་བརྩིས་ནས་རང་བཙན་གླེང་གི་ཡོད་གླེང་གི་ཡིན་ཟེར་ནས་ད་གང་ལྟར་ལམ་འདི་སྒང་འགྲོ་བ་རེད། ད་ག་ནང་བཞིན་དབུ་མའི་ལམ། དབུ་མའི་ལམ་ཚོ་ཡང་དཔེ་ད་དབུ་མའི་ལམ་ཟེར་དུས་ག་ནས་ད་ནམ་ས་ཡང་རྒྱལ་བ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་འདི་དབུ་མའི་ལམ་བཀའ་གནང་བར་ཕ་ནང་ངོ་དུ་སྡུག་ཅག་རེད་ཟེར་ལབ་ཡ་ཅི་ཡོད་མ་རེད། གང་ལྟར་རང་བཙན་གླེང་མཁན་དང་དབུ་མའི་ལམ་ཟེར་ཡ་དེ་ཐབས་ལམ་གཉིས་ལོགས་ཀ་ལོགས་ཀ་མ་གཏོགས་གང་ལྟར་མཐའ་མ་མཐའ་མ་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་ཡ་ཅིག་རེད། བོད་མི་རིགས་ཀྱི་ཞབས་ཕྱི་ཞུ་ཡ་ཡོད་དུས་ག་ནས་ད་གཉིས་ཆར་ལོ་རྩ་ཆེན་པོ་རེད། དཔེ་རྩ་ཆེན་པོ་རེད། རང་བཙན་གླེང་མཁན་ཚོ་ཡི་ཁ་ནས་རང་བཙན་གླེང་མཁན་ཟེར་མཁན་དོན་དག་ད་གང་ལྟར་ལག་ལེན་བསྟར་ནས་ད་དུང་བློ་དགའ་རང་བཙན་ལགས་འདྲ་པོ་གང་ལྟར་རང་བཙན་དཔེ་དངོས་གནས་དྲང་གནས་ད་མིང་དོན་མཚུངས་པ་ཟེར་གྱི་འདུག་ག་ད་ག་ནང་བཞིན་དབུ་མའི་ལམ་ཚོ་ཡིན་ནའི་ངས་ག་དུས་ནས་ཟེར་གྱི་ཡོད། དབུ་མའི་ལམ་ཚོ་དཔེར་ན་དབུ་མའི་ལམ་དབུ་མའི་ལམ་ཁ་ལ་འཁྱེར་ནས་ལས་ཀ་ཅི་མ་བྱས་པ་ལ་འདུག་ག་ཚོགས་འདུ་འདྲ་པོ་དང་ཡི་གེ་འདྲ་པོ་ཞིག་བཀྲམ་མ་གཏོགས། དབུ་མའི་ལམ་ཟེར་དུས་ག་ནས་ད་དུང་ལས་ཀ་བྱེད་ཡ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ཟེར་ཡ་དེ་ལས་ཀ་བྱེད་ཡ་ལ་ཡ་དཔེ་ད་ཅིག་སོ་སོ་གིས་ད་སྤྲུལ་ནས་ལས་ཀ་བྱེད་ཀྱི་ཡིན་ན་ག་ཚོད་དང་ག་ཚོད་ལས་ཀ་བྱེད་ཡ་རེད། བྱས་ཙང་འདི་འདྲས་རེད། བྱས་ཙང་ཨ་ནི་དེ་གིས་ངས་ང་ལ་ཡ་མི་གཅིག་གིས་འདི་འདྲས་ལིང་ཅིག་བསྐུར་སོང་ང་། འདི་ངས་ཀྱི་ཆ་ཚང་མ་བལྟས་པ་ལ་ཡ་ཨ་ནི་ངས་གང་ལྟར་ཁོ་ད་འདི་ད་རང་ཞོགས་ཀས་སྙིང་རྗེ་ད་ང་དཔེ་དངོས་གནས་ཡིན་ད་སོ་སོའི་ཕ་མ་གྲོགས་མོ་འདྲ་པོ་ཅིག་གིས་འདི་འདྲས་ཀྱིས་ང་ལ་དཔེ་ད་རང་ཞོགས་ཀས་ནས་བྱས་ནས་དཔེ་མ་སྐྱིད་པ་ཞེ་པོ་བྱུང་། ཨ་ནི་བློ་དགའ་ཁོ་རང་གིས་ང་ལ་མིག་ལྟ་སྟངས་དེ་ང་ལ་ཏོག་ཙམ་བལྟས་པ་དེ་དཔེ་མདུན་ལ་ཁོ་རང་འཆར་ཡོང་གི་འདུག་བ། བློ་དགའ་གི་གདོང་དེ་དཔེ་ཁོ་རང་གི་ཞལ་རས་དེ་ངའི་གདོང་སྒང་ལ་ཡ་ཏོག་ཙམ་འཆར་ཡོང་ངེས་རེད་བ་ཅིག་ཁོ་རང་དཔེ་དངོས་སུ་ད་ལྟ་མཐོང་བསྡད་ངེས་རེད་བ་ཅིག་དེ་འདྲས་ཀྱིས་ད་ང་ལ་ད་རང་ཞོགས་ཀས་ནས་ཕྱིན་ད་ཉི་མ་གཉིས་གསུམ་ཕྱིན་སོང་། ད་ཉི་མ་རེད་ད་ཏོག་ཙམ་ག་ཚོད་ཅིག་སེམས་པ་ཡང་ནས་ཡང་ཐུབ་ཀྱི་མི་འདུག་ཨ་ཁ་བསམ། ཨ་ནི་འདི་སྒང་ལ་ད་གལ་ཆེ་ཤོས་ག་རེ་ཟེར་ན་ད་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན་ད་ང་ཚོ་བོད་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གནང་། ང་ཚོ་བོད་པ་ཚང་མ་ལོ་ད་གང་ལྟར་རང་བཙན་ལེན་མཁན་ཡིན་ནའི་དབུ་མའི་ལམ་ཡིན་ནའི་རེད། ཆོལ་ཁ་ཆོས་ལུགས་ག་རེ་བོ་ག་རེ་ཡིན་ནའི་མཐའ་མ་མཐའ་མ་ང་ཚོ་སྐྱབས་བཅོལ་ལ་ཡོང་ཡ་དེ་མ་འོངས་པ་མགྱོགས་ནས་མྱུར་དུ་བོད་ནང་བཞུགས་མཁན་བོད་པ་ཚོ་གི་བདེ་སྐྱིད་ཀྱི་ཉི་མ་གསལ་ཡ་དེ་རེད། དེ་ཡོད་དུས་ག་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་དགོས་རེད། ད་རྡོག་རྩ་གཅིག་སྒྲིལ་མ་བྱས་ན་ཅན་སི་ཁོ་ཡོད་མ་རེད། ང་ཚོ་རྡོག་རྩ་གཅིག་མ་བྱས་པ་ཡིན་ན་རྡོག་རྩ་གཅིག་སྒྲིལ་མ་བྱས་པ་ཡིན་ན། འདི་ནས་ཟིང་གི་ཟིང་གི་ཕ་ནང་ངོས་ནས་ཤོར་གི་ཤོར་གི་ཤོར་གི་བྱས་བྱས་ད་ང་ཚོ་ལོ་70་འདུག་བྱས་ལྷག་བསྡད་པ་རེད་བ། སྤྱིར་བཏང་རྒྱལ་བ་རིན་པོ་ཆེ་འདྲ་བོ་དཔེར་ན་ཧང་སང་རོ། ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ད་ང་ཚོ་བོད་པའི་ཆེད་དུ་ད་ཞལ་འཛུམ་འཛུམ་འཛུམ་བྱས་ད་ལྟ་བར་དུ་ཐེབས་པ་རེད། ད་ད་ལྟ་དགུང་ལོ་91་ཟིན་གྱི་ཡོད་རེད། ཨ་ནི་དཔེ་ད་ཅིག་སེམས་སྐྱོ་ཡ་རེ་ཞིག་འདུག་བ། སེམས་སྐྱོ་ཡ་རུ་ཅིག་རེད་ཤག་ད་ང་ཚོའི་གནས་སྟངས་འདི་འདི་ཡོད་དུས་ག་ནས་ད་ང་ཚོ་ཚང་མ་ལོ་དེ་རིང་བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཐོན་ནས་སྐུ་ལུས་མེ་སྲེག་བཏང་བ་དེ་ད་ཕལ་ཆེར་ངའི་བསམ་པ་ད་བདུན་ཕྲག་གསུམ་བཞི་སྔོན་ནས་ཁོ་རང་གི་སེམས་ནང་ལ་གྲ་སྒྲིག་དེ་བྱས་བསྡད་མེད་འགྲོ། གང་ཡིན་ཟེར་ན། ང་ཁོ་རང་མཉམ་དུ་ཁ་པར་བཏང་དུས་ག་ནས་སྐད་ཆ་བཤད་སྟངས་དང་ཁོ་རང་མགོ་རིལ་བཟོ་སྟངས་དང་ད་ད་ལྟ་དེ་དུས་ག་ནས་ང་ལ་མངོན་ཤེས་གང་ཡོད་མ་རེད། ཡིན་ནའི་ད་ད་ལྟ་ཕྱི་བལྟས་བྱེད་དུས་ག་ནས་ཁོ་རང་ང་ལ་སྐད་ཆ་བཤད་པ་དང་དེ་འདྲའི་དུས་ཚོད་ཚང་མ་ལོ་འདུག་ལྟ་ཡོང་དུས་ག་ནས་ཨ་ནི་སྔ་ས་ས་ནས་གྲ་སྒྲིག་བྱས་ནས་ད་དེ་རིང་དཔེར་ན་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དཀོན་མཆོག་ དཔའ་བོ་ཟེར་དུས་ག་འདྲ་འདི་འདྲས་དགོས་རེད་ད། སོ་སོ་མེ་དྲག་བཏང་ག་འགྲོ་དུས་ག་ནས་ཉག་མི་འདུག་ཨ། ཅིག་ང་ཚོ་ཡིན་ན་ད་ཐག་ཆད་ནས་ཨ་ནི་ཅིག་ཞེད་སྣང་ད་འདར་ཡག་ད་སོགས་པ་ད་བློ་ཁོག་ད་ཅིག་ག་ཤོག་རེད། འདི་འདྲས་ཀྱི་བློ་ཁོག་ད་ང་ནི་ཧོན་འཐོར་སོང་ཨ། ཉག་མི་འདུག་ཨ། ཁོ་རང་ཕ་གིའི་སྐད་ཆ་བཤད་དུས་ག་ནས་དེ་དུས་ག་ནས་ཁོ་རང་སྐད་ཆ་བཤད་ད་ལྟ་འདི་ད་ལྟ་ང་ཚོས་མཐོང་ཡག་འདུག་ཚང་མ་དེ་སྐབས་དེར་ཁོ་རང་ཐག་བཅད་ཚར་ནས་ད་དུང་ཡིན་ནའི་ཉག་མི་འདུག་ཨ། རྦད་ཅིག་ཕ་གིའི་ཅིག་ཟ་རི་ཟ་རི་རེད་པ། ད་མི་ཁ་ཤས་ད་སོ་སོ་ཤི་གི་ཡིན་བསམ་ཤི་ཐག་ཆོད་ནས་ཅིག་བློ་མ་བདེ་རོགས་ཞིག་ད་ཏོག་ཙམ་སེམས་ནང་ལ་ཡང་ཅིག་ག་ཤོག་རེད། བྱེད་དགོས་རེད་བྱེད་དགོས་མ་རེད་བསམ་སོང་དེ་འདྲས་ཡོད་རེད་པ། དེ་འདྲས་རེད་མི་འདུག་རྦད་བློ་ཐག་ཆོད་ནས། ད་འདི་གསལ་པོ་ཞུ་རེད་དོ། ང་ཁ་སང་བདུན་ཕྲག་གཉིས་གསུམ་སོང་ང་གཉིས་སྐད་ཆ་བྱུང་སྟེ། སྐད་ཆ་བཤད་དུས་ག་ནས་ད་ང་ཅིག་ཁོ་རང་ད་པས་ད་ག་རེ་བྱེད་དགོས་རེད་ང་ཚོ་དེ་འདྲས་བཤད་ཀྱི་འདུག་བ། ཡིན་ནའི་ཁ་སང་ང་བསམ་བློ་ཡག་པོ་ཞིག་གཏོང་དུས་ག་ནས་པས་ཧང་སང་ཡང་ཐག་ཆོད་ཀྱི་རེད་བ། འདི་འདྲས་ཀྱི་བློ་ཁོག་འདི་འདྲས་འདུག་བ། མི་དཀོན་མཆོག་འདི་བློ་ཁོག་ཁོ་རང་ལ་ངས་ཁ་སང་ཕྱི་རྒྱལ་དུ་ཚོ་ལབ་ཡིན། ཕྱི་རྒྱལ་དུ་ཚོ་ལབ་ཀྱི་འདུག་ཨོ་སུ་སའིཌ་ཡིན་ན་ཅི་ལ། སུ་སའིཌ་ཟེར་ཡ་འདི་གི་སྐད་ཆ་འདི་ག་ནས་ཡོང་གི་རེད་ཟེར་ན། ང་ལ་གཅིག་རག་མ་སོང་། ང་ལ་གཅིག་འདང་མ་སོང་། ང་སྐྱོ་པོ་ཡིན། ང་ལ་ད་ང་ཐབས་སྐྱོ་པོ་ཡིན། ང་ལ་སུ་གཅིག་གིས་ཡ་བྱེད་ཀྱི་མི་འདུག་ང་ལ་ཨ་ཕས་ཀྱིས་ཡ་བྱེད་ཀྱི་མི་འདུག་ཨ་མས་ཡ་བྱེད་ཀྱི་མི་འདུག་ང་ལ་པེ་ཤག་མེད། འདི་འདྲའི་འདྲ་པོ་བསམ་ནས་ད་སོ་སོ་སོ་པས་ཞེ་པོ་ཅིག་གིས་ད་ང་རིན་པོ་ཆེ་ཆེ་དྲགས་ནས་ཨ་ནི་སུ་སའིཌ་བྱེད་ཀྱི་ཡོད་རེད་པ། འདི་མ་རེད་པ། ད་ལྟ་ང་ཚོའི་གི་བློ་དགའ་ལགས་ཁོ་རང་ལྷག་པར་དུ་བློ་དགའ་ལགས་ཙམ་མ་རེད། ང་ཚོའི་ད་བོད་ཀྱི་སྐུ་ལུས་མེ་སྲེག་ད་ཚང་མ་ལ་གཟིགས་དང་། སོ་སོ་ཐག་ཆོད་པོ་སོ་སོ་མི་རིགས་ཀྱི་ཆེད་དུ་སོ་སོ་ལས་ལྷག་ག་ད་ང་ཚོའི་མི་རིགས་སོ་སོ་གི་དཔེ་ཀའི་ཅིག་ལ་རྒྱ་ཆོས་དང་རིག་གཞུང་གོམས་གཤིས་ཚང་མ་ད་འདི་གིས་ཀྱི་རྒྱ་མི་གི་རྩ་མེད་བཟོ་གི་ཡོད་པ་དེ་ཧ་གོ་ནས་ཨ་ནི་ཐག་པས་ཞེ་པོ་ཅིག་བཅད་ནས་ད། ཐག་ཞེ་པོ་ཅིག་བཅད་ནས་ཨ་ནི་པད་མཆོངས་འགྲོ་གི་འདུག་བ། ཁོ་རང་གཟིགས་དང་ཁོ་རང་གི་སྐུ་ལུས་མེ་སྲེག་བྱེད་དུས་ག་ནས་ག་རེ་ད་སེ་ཀེན་འདྲ་བོ་ག་རོ་ལྷག་སོང་བ། དེ་ནས་ད་པད་མ་པུས་མོ་བཙུགས་ནས་ཁོ་རང་ཕྱག་འཚལ་བ་འདྲ་བོ་བྱས་ནས་གཞན་ནམ་རྒྱུན་དུས་ཚོད་ཁྲིད་ཚོ་ཚང་མ་ལོ་མེ་འབར་དུས་ག་ནས་ད་དངངས་སྐྲག་གི་ཨ་ནི་པད་ཚ་པོ་ཞེ་པོ་ཡོད་དུས་ག་ནས་ཨ་ནི་བྱེད་ཡ་གང་ཡང་མེད་པ་ད་ཨ་ནི་འཕག་འཚག་རྒྱག་གི་འདུག་བ། དེ་འདྲ་མི་འདུག་བ། ཉག་མི་འདུག་བ། པད་ད་ཡ་ཁ་ཐུག་ལངས་ནས་རྒྱལ་དར་དེ་ཕ་གིར་བཙུགས། མེ་སྤར། ཨ་ནི་པད་ཁ་ཚ་ཐག་ཆོད་པོ་ཞེ་པོ་ངོས་ནས་ཨ་ནི་ལག་པ་ཚང་མ་འདུག་ཟེར་རྗེས་ཨ་ནི་འདི་བྱས་ད་ཅིག་ཡོད་རེད་བ། ད་འཛིང་གི་ཡིན་མདོག་མདོག་ཡིན་ནའི་རེད། གང་ལྟར་ཕ་གིར་ད་ཅིག་དཔའ་གི་དཔའ་བོ་གི་ལག་པ་པད་ད་ཡིན་ན་ཤོག་ཟེར་ཡ་འདྲ་པོ་དེ་འདྲ་བྱས་རྗེས་ལག་པ་གཉིས་འདུག་ཟེར་བྱས་ཨ་ནི་དེ་ནས་དགའ་རོགས་བྱས་ནས་ད་སོ་སོ་སེམས་ཀྱི་ཨར་བསྟན་ནས་ལུས་ཀྱི་ཨར་བསྟན་གྱི་མི་འདུག་ག་ནས་ཨ་ནི་མ་རིལ་དུས་ག་ནས་པད་མདུན་ལ་ཕྱག་འཚལ་བ་འདྲ་པོ་བྱས་ནས་རིལ་སོང་བ། བདུད་རྩི་ཁྲི་ཚོ་ཧང་སང་རེད་བ། བྱང་ཆུབ་སེམས་དཔའ་ཟེར་ན་ད་དེ་འདྲའི་འདྲ་པོ་ཅིག་རེད། གཞན་བྱང་ཆུབ་སེམས་དཔའ་ཟེར་ན་གང་ང་ཚོ་སྟག་གི་རི་མོ་ཕྱི་ལ་ཡོད། མིའི་རི་མོ་ནང་ལ་ཡོད་ཟེར་ཡ་འདྲ་པོ་རེད། མི་ག་འདྲས་ཡོད་མེད་བྱང་ཆུབ་སེམས་དཔའ་ག་འདྲས་ཡིན་མིན་སུ་གཅིག་ལབ་མ་ཐུབ། ད་གཤིས་ཀ་ལྷ་མོ་དེ་ལ་ང་ཚོ་བྱང་ཆུབ་སེམས་དཔའ་སུ་ཡིན་ནའི་ལབ་ཐུབ་ཀྱི་རེད་བ། བྱས་ཙང་ད་རང་ཞོགས་ཀས་ངས་མགྱོགས་པོ་མགྱོགས་པོ་བལྟས་ཙང་ངས་ཀྱི་ད་ལྟ་ཁོ་རང་གི་ཕ་གི་སྐད་རྒྱབ་དུས་ག་ནས་ཨ་ནི་ང་དེ་དུས་ང་ཚོ་སེམས་འཁྲུག་བསྡད་ཡོད་རེད། ད་སྨོན་ལམ་རུ་རྒྱབ་ཅིག་བསྡད་ཡོད་པ། ཨ་ནི་དེ་འདྲས་ཅིག་སྐབས་ལ་པད་ཨ་ནི་མི་གཅིག་གིས་ང་ལ་ལིང་ཅིག་བསྐུར་ཤག་ཨ་འདི་ངས་ཆ་ཚང་མ་བལྟས་པ་འདི་གིས་ཨ་ནི་ངས་ཁོ་ང་རའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་བཏོན་ཤག་ད་ཡིན་ནའི་ད་ལྟ་འདུག་སེ་ལྟ་དུས་ག་ནས་གང་ལྟར་ཁོ་རང་གི་ལབ་ཡ་འདི་ད་གང་ལྟར་འདི་འདྲས་ལབ་ཀྱི་ཡོད་རེད་ཟེར་ཡ་འདྲ་པོ་ཅིག་ཟེར། ཡིན་ནའི་ད་གང་ལྟར་ག་རེ་མོ་ག་ནས་ཁོ་རང་ལ་ཡ་ལབ་ཡིན་ནའི་རེད། ད་ང་ཚོ་བོད་པ་སྤྱི་ཡོངས་ལ་ངས་ལབ་ཀྱི་ཡོད། ངས་ཀྱི་ཕེ་སི་བུག་ནང་ལ་འདོན་ཡ་འདི་གཅིག་གིས་ལྟ་ཡ་ཆེད་དུ། ད་གང་ལྟར་སུས་ག་རེ་ལབ་ནས་མ་རེད་ནས་གང་ལྟར་བློ་དགའ་རང་བཙན་ལ་ཁོ་རང་མི་ང་ད་ལྟ་ཁོ་རང་ངོ་ཤེས་ནས་ལོ་ག་རོ་འགྲོ་གི་ཡོད། ད་ལོ་བཅུ་གྲངས་འགྲོ་གི་ཡོད་རེད། ཡིན་ནའི་ཁོ་རང་པད་མི་བཟང་པོ་མི་འཇམ་པོ་ཐག་ཆོད་པོ། ཨ་ནི་ཁོ་རང་སྙིང་རྗེ་ང་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཁོ་རང་ངའི་གཞས་ལ་དགའ་པོ་ཡོད་ས་རེད་བ། ཨ་ནི་ང་གཉིས་འཐབ་རྩོད་པ། ལངས་ཕྱོགས་ལོགས་ཀ་ད་ང་གཉིས་ལངས་ཕྱོགས་ལོགས་ཀ་ས་ད་མ་རེད། ད་ཡིན་ནའི་ང་ཡང་ཏིས་ཅིག་ཕར་ལ་བསྟུན་ཚུར་ལ་བསྟུན་བྱས་ང་རེ་གི་ད་ནི་བོ་ཏོ་ད་སྔོན་མ་ཡིན་ན་རང་བཙན་གཙང་མ་རེད། ཕྱིས་སུ་ངས་གི་ད་རོ་ཁམས་དྲུག་ནས་ཞུ་གོ་ངས་སྐད་ཆ་ཞུ་གོ་བཤད་པ་དེ་ཁོང་ཚོས་ཨོ་བློ་ལྡན་རྣམ་གླིང་ག་ས་ཡང་དེ་ག་ཤོག་རེད། དབུ་མའི་ལམ་ལ་ཚུར་བསྒྱུར་ཤོག་ཟེར་ད་དེ་འདྲས་དངོས་གནས་བྱས་ན་དེ་འདྲས་ཡོད་མ་རེད། རང་བཙན་དང་དབུ་མའི་བར་ལ་ཡ་ཁྱད་པར་ཅི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་རང་བཙན་དང་དབུ་མའི་ལམ་བོད་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་མཁན་ཡིན་ན། རང་བཙན་དང་དབུ་མའི་ལམ་བར་ལ་ཁྱད་པར་ཅི་ཡོད་མ་རེད། ལངས་ཕྱོགས་འགྲོ་སྟངས་དེ་ཏིས་ཁྱད་པར་ཡོད་ན་མ་གཏོགས། བྱས་ཙང་བློ་དགའ་རང་བཙན་ལགས་ཁོ་རང་སྙིང་རྗེ་ང་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ང་ག་དུས་ཐུག་ནས་ཁ་ལག་རེ་ཅིག་སྐད་བཏང་། ཡ་བློ་ལྡན་ཤོག་ང་གཉིས་ཁ་ལག་འགྲོ་ཟེར་འགྲོ་ཟེར། ཨ་ནི་ད་ག་ནང་བཞིན་དེ་བོད་པའི་གི་ད་ལྟ་ཕ་གིའི་འདི་ཞིག་འདུག་བ། ག་ས་ཞབས་བྲོ་འཁྲབ་ས་དང་གཞས་བཏང་ས་ཞིག་འདུག་དེ་ལས་ཁོ་རང་རང་གིས་ཐག་བཅད་ནས། ཨ་ནི་ཁོ་རང་རང་གིས་ང་ལ་ས་བློ་ལྡན་ལགས་ངས་ཁྱེད་རང་ལ་གྲ་སྒྲིག་བྱེད་དགོས། ཡིན་གཅིག་མིན་གཅིག་ཤོག་ཟེར། ཨ་ནི་ཁོ་རང་གིས་དེ་འདྲའི་གྲ་སྒྲིག་བྱས་ཤག་རྒྱུས་བྱེད་མཁན་དེ་ཁོ་རང་རེད་ཤག་ག་ད་འདི་འདྲས་བྱས་གཞུག་གུ་ཁོ་རང་ང་ས་བློ་ལྡན་ལགས་ས་ང་ལ་དཔེ་མི་འདི་འདྲས་ཀྱི་བཀའ་བཀྱོན་བཏང་འདུག་ས། ད་ཁོ་རང་གི་གྲོགས་པོ་ཡིན་ནའི་ད་དེ་འདྲའི་མི་དེ་ཚོ་ཡིན་ས་རེད། ཁ་ཤས་ཅིག་གིས་ང་ལ་བཀའ་བཀྱོན་དང་བློ་ལྡན་རྣམ་གླིང་ལ་ག་རེ་བྱས་ནས་འདི་བྱེད་ཀྱི་ཡོད། ཁོ་རང་གི་ལམ་ཡིན་ས། ད་དེ་ང་རང་ཐག་ཆོད་ནས་ང་རང་གཉིས་འཐབ་རྩོད་གཅིག་པ་རེད། ཁོ་རང་ང་ས་ང་གཉིས་ནི་འཐབ་རྩོད་གཅིག་པ་རེད། མིས་ག་རེ་ལབ་ནས་ཁྱད་པར་གང་ཡོད་མ་རེད། ང་ཁྱེད་རང་ལ་དགའ་པོ་ཡོད། ད་ག་ནང་བཞིན་ངས་ལབ་ཡིན། ང་ཁོ་རང་ལ་དགའ་པོ་ཡོད། ང་ཚོ་དཔེ་ཅིག་ག་ད་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མའི་ལམ་རྩོད་མཁན་ཡིན་ནའི་རེད། ང་ཚོ་གཅིག་བྱེད་རྒྱུ་རེད་ད། རང་བཙན་ཁ་ལ་འཁྱེར་ནས་དཔེ་ད་འདྲ་མ་འདྲ་བཤད། ཨ་ནི་དཔེ་དབུ་མའི་ལམ་ལ་དཔེ་ད་ནི་དང་བོད་གཞུང་ལ་ཁ་བཏང་མཁན་དེ་ཚོ་རྒྱབ་ལོགས་ལ་དམིགས་ཡུལ་ག་རེ་ཟེར་ན། བོད་མི་རིགས་ཀྱི་འཐབ་རྩོད་དེ་རྩ་མེད་བཟོ་ཡ་རེད། ད་ག་ནང་བཞིན་དབུ་མའི་ལམ་ཁ་ལ་འཁྱེར་ནས་ཨ་ནི་རང་བཙན་རྩ་མེད་བཟོ་ཡ་དང་རང་བཙན་རྩོད་ལེན་བྱེད་མཁན་དེ་ཚོ་ལ་སྡུག་རུས་སྡུག་ཚད་ལབ་མཁན་དེ་ཚོ་ཚང་མ་ལོ་ག་རེ་ཟེར་ན། དམིགས་ཡུལ་གཅིག་པ་གཅིག་རྐྱང་རེད། གང་ལྟར་བོད་མི་རིགས་ཀྱི་འཐབ་རྩོད་དེ་རྩ་མེད་བཟོ་ཡ། ནུས་པ་ཆུང་རུ་བཏང་ཡ། བྱས་ཙང་ངས་ག་དུས་ནས་ཟེར་དགོས། ད་ད་ལྟ་དེ་རིང་ད་བློ་དགའ་རང་བཙན་ལགས་ཁོ་རང་གིས་གསལ་པོ་ཞེ་པོ་བཟོས་སོང་ཨ། ག་རེ་གསལ་པོ་བཟོས་པ་རེད་ཟེར་ན། ད་ང་ཚོ་བོད་རང་བཙན་ལེན་མཁན་ཡིན་ནའི་རེད། དབུ་མའི་ལམ་ཡིན་ནའི་ང་ཚོ་གཅིག་ཡིན་ད། ཆོལ་ཁ་ཆོས་ལུགས་ང་ཚོ་ཚང་མ་གཅིག་ཡིན་ད། འོ་འདི་འདྲའི་འདྲ་པོ་ཅིག་གི་ད་ག་འདྲ་ཁོ་རང་གི་ཁ་ཆེམས་འདྲ་པོ་འདི་རེད། ད་ད་ལྟ་ད་ཉི་མ་གསུམ་ཟིན་ག་ལ་ད་ང་ཚོ་བོད་པ་ཚང་མ་ལོ་ཨི་མོ་ཤན་ཆགས་ཀྱི་རེད། དཔེར་ན་ངས་ཞུས་སོང་། ང་ནམ་རྒྱུན་འདི་འདྲའི་ཨི་མོ་ཤ་ནལ་མེད། ངས་དྲང་པོ་ཤོད། ང་ཡང་དཔེ་ཁ་རི་ཁ་ཐུག་ད་ང་ཉག་མེད་སྐྱོ་ཅིག་ཡོད་རེད། ད་ཡིན་ནའི་དེ་རིང་ད་རང་ཞོགས་ཀས་ཡར་ལངས། ཨ་ནི་ད་ལྟ་འདི་ནིའུ་ཡོག་གི་དུས་ཚོད་བལྟས་བསྡད་དུས་ཀ་ནས་ཨ་ནི་ང་རང་དཔེ་ཅིག་སེམས་མ་སྐྱིད་པ་ཞེ་པོ་བྱུང་། སེམས་འཁྲུགས་ནས། ཨ་ནི་ཅིག་བསམ་རྒྱུ་དྲན་རྒྱུ་མེད་རྒྱུ་མེད་པ། ད་དཔེར་ན་ང་རང་འདྲ་པོ་ཆ་བཞག་ནས་ཐེངས་མ་གཅིག་གཉིས་ང་རང་གི་བསམ་བློ་འཁོར་མྱོང་། མེ་བཏང་ནས་མེ་སྲེག་བཏང་ནས་ངའི་གཟུགས་པོ་འདི་འདི་འདྲས་བྱེད་དགོས་བསམ་བསམ་གྱི་ཐེངས་མ་ཁ་ཤས་བྱུང་མྱོང་། ཡིན་ནའི་དྲང་པོ་ཤོད་ན། ད་འདི་འདྲའི་གི་བློ་ཁོག་ད་ང་ལ་མི་འདུག་ཡིན་ནའི་ད་ང་རང་གཞས་བཏང་། ང་རང་གི་ད་ལྟ་བོད་ཀྱི་ལ་རྒྱ་འདི་འདྲའི་ཐོག་ལ་ང་རང་དོ་སྣང་བྱས། ཨ་ནི་འདི་ད་ང་རང་གི་ད་དུས་ཚོད་དང་དངུལ་ག་རེ་བློས་བཏང་ནས། ངས་ད་ལྟ་བར་དུ་བློས་བཏང་ནས་ང་རང་འདུག་བསྡད་བསྡད་ཡིན། ཨ་ནི་འདི་ངས་ག་དུས་ནས་ཟེར་གྱི་ཡོད། ངས་སུ་གཅིག་ལ་ང་ཡུས་བཤད་ཡ་ད་འདི་འདྲ་གང་ཡང་མེད་ད། ཡིན་ནའི་ངས་བྱས་པ་འདི་ད་དེང་སང་ངས་ལབ་ཀྱི་ཡོད་པ། གང་ཡིན་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་འདི་འདྲའི་འདུག་ག་མི་སྡུག་ག་དུས་ཚོད་ཀྱི་ཨ་ནི་མི་བྱེད་མཁན་ཚོ་ལ་ཡ་དཔེ་དམའ་འབེབས་དང་འདི་ད་ད་ལྟ་བློ་དགའ་ལགས་ལ་སྡུག་ག་ལབ་མཁན་དུས་ཚོད་དེ་ཚོ་དཔེ་ད་རྒྱ་མིའི་རྒྱུག་ཁྱི་སོ་སོས་མ་འཇོན་པ་བྱས། སོ་སོས་བྱེད་མ་ཐུབ་པ་བྱས། ཨ་ནི་བྱེད་མཁན་ཚོ་ལ་ཡ་སྡུག་རི་སྡུག་ཚད་ལབ་མཁན་དུས་ཚོད་ད་འདི་འདྲའི་ང་ཚོ་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་བ། བྱས་ཙང་སྔོན་མ་ད་ལྟ་སུད་སི་ཕོ་གསར་ཅིག་ང་ས་བློ་ལྡན་ལགས་ཁྱེད་རང་མང་པོ་ཞེ་པོ་བྱེད་ཀྱི་འདུག་ཡིན་ནའི་ཁྱེད་རང་ཅིག་བྱེད་ཀྱི་ཡོད་ཟེར་ཁྱོན་ནས་ལབ་ཀྱི་མི་འདུག་བ། ང་ཚོས་ཧ་གོ་གི་མེད་ཟེར་གྱི་འདུག་ངས་ལབ་ཡིན། ད་དེ་ངས་འདུག་སེ་བྱེད་ཡ་དེ་ཅིག་རང་བཙན་གྱི་འཐབ་རྩོད་ཡིན་ནའི་རེད། བོད་མི་རིགས་ཀྱི་འཐབ་རྩོད་ཡིན་ནའི་འདི་ལ་ཡ་ང་རང་མིང་རག་ཡ་ཆེད་དུ་ངས་ཁྱོན་ནས་བྱེད་ཀྱི་མེད། གང་ཟེར་ད་གང་ལྟར་བོད་ནང་བཞུགས་མཁན་བོད་པ་དང་ད་ལྟ་སྐུ་ལུས་མེར་སྲེག་བརྒྱ་དང་ད་དེ་གཟིགས་དང་། ངའི་གཟུགས་པོ་ལ་ད་ལྟ་དེ་འདུག་བ། དེ་ཚོ་ག་རེ་བྱས་ནས་ངས་ཀྱིས་སྦྱར་བ་རེད་ཟེར་ན། ད་ཁོང་ཚོ་ད་གང་ལྟར་དངོས་སུ་དེ་ཞེ་དྲག་བྱེད་མ་ཐུབ་ནས། ད་གང་ལྟར་ཨ་ལས་ཁོང་ཚོ་དྲན་ནས་སྨོན་ལམ་ཅིག་བརྒྱབ་ན་བསམ། དེ་འདྲས་ཀྱི་ཨ་ནི་ངས་ཀྱི་གཟུགས་པོ་ལ་གང་ལྟར་དེ་ཊ་ཊུ་དེ་བྱས་རེད་བ། མེར་སྲེག་ཟེར་གི་ཅིག་ཟེར་གི་འདུག་བ། ཊ་ཊུ་ལ། བྱས་ཙང་འདི་འདྲ་ཡོད་དུས་ག་ནས་ད་གང་ལྟར་དེ་རིང་ངས་ཁྱེད་རྣམ་པ་ཚོ་ཚང་མ་ལ་ཞུ་གི་ཡོད། བོད་པ་ཚོ་ལ། ཨ་ནི་ད་ང་ཉི་མ་གཉིས་དཔེ་ཅིག་སེམས་འཁྲུག་པ་འདྲ་པོ་བྱས་སོང་། ད་ག་རེ་རེ་བྱེད་དགོས་ན་བསམ་བསམ། མི་འདི་འདྲའི་ཡག་པོ་ཅིག་གྲོངས་བསྡད་རེད། འདི་འདྲའི་གྲོངས་དུས་ག་ནས་ད་སྟབས་ཡག་ནས་ད་ངས་འདི་གི་གོང་དུ་ཞུས་ནང་བཞིན་རེད། ཡིན་ནའི་ཤི་བ་ལ་ཅིག་ཤི་གོ་ཆོད་པ་རེད། ད་དཔེ་འདིར་ད་འདི་ངས་ཀྱི་སྐད་ཆ་ཁ་ཐུག་བཤད་ན། ད་ང་ཚོའི་གྲས་དུ་ད་འདི་འདྲའི་ལྷག་ནས་ད་ཉི་མ་གཅིག་ཤི་འགྲོ་གི་རེད། ཨ་ནི་ཁོ་ཞེ་དྲག་ཞེ་དྲག་ཞེ་དྲག་ཅིག་ཕ་གིའི་ཅིག་ཁ་ཤོག་རེད། ཅིག་ག་གེ་ཕན་ཐོགས་ཀྱི་ཡོད་ན་ངས་དྲང་པོ་ཤོད་དཀོན་མཆོག་ད་ཡིན་ནའི་བློ་དགའ་རང་བཙན་ལགས་ཁོ་རང་དཔེ་ཐག་ཆོད་པོ་ཞེ་པོ་ཅིག་འདུག་ཚང་མ་དེ་རིང་ཁོ་རང་གིས་དཔེ་ཐག་ཆོད་པོ་ཞེ་པོ་བྱས་ནས་སྐུ་ལུས་མེར་སྲེག་བཏང་རྒྱུ་འདི་ངས་འདུག་ལྟ་དུས་ཀ་ནས་འདི་ཁོ་རང་གི་ལོ་མང་པོ་སྔོན་ནས་ དཔེ་སེམས་གཏིང་ལ་ཡ་དཔེ་ད་གྲ་སྒྲིག་དེ་མ་བཟོ་ནས། ད་ཉི་མ་གཅིག་ངས་འདི་འདྲ་རེ་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་བསམ་རེ་ཅིག་འདི་འདྲ་འཁོར་བསྡད་ཀྱི་མེད་འགྲོ་བསམ་གི། ཨ་ནི་ཁོ་འདི་འདྲའི་བསམ་བློ་འཁོར་བ་དེ་ཤུགས་ཆེ་རུ་ཕྱིན། གཏིང་ཟབ་རུ་ཕྱིན། འདི་འདྲ་བྱས། ཨ་ནི་ཁ་སང་ཁོ་རང་འདི་བྱེ་ཁ་ལྷ་མོ་དེ་ལ་དཔེ་ད་ཉག་སུ་མི་འདུག་བ། ཉག་སུ་མི་འདུག་བ། དཔེ་ཐག་ཆོད་པོའི་ངོས་ནས། བྱས་ཙང་འདི་འདྲ་རེད། ཨ་ནི་ད་རང་ཞོགས་ཀས་ངས་ཀྱི་ད་ལྟ་དེ་ད་སེམས་འཁྲུག་གོ་ཟེར་གོ་རེད། ཚ་གི་ཚ་གི་སོང་། ངས་ཀྱི་སྐད་ཆ་འདི་ཉན་དུས་ག་ན་ང་དཔེ་འདི་འདྲས་ད་མི་ལ་ཡ་ད་བློ་དགའ་རང་བཙན་ལགས་ལ་སྡུག་ག་ལབ་མཁན་དང་འདི་འདྲས་ད་ག་འདྲས་ཡིན་ན་བསམ་སོང་ང་། འདི་འདྲས་བྱས་ངས་འདི་བྱས་རེད། ཨ་ནི་ད་སུ་ཅིག་ཕོག་དགོས་ཡ་གལ་ཡོད་མ་རེད། ད་འདི་ཕོག་ན་ནི་སྡུག་གྱོང་རེད། ད་ག་ད་ང་ཚོ་བོད་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། བློ་དགའ་རང་བཙན་ལགས་ཀྱི་ལ་ཡ་དཔེ་ད་སྨོན་ལམ་རྒྱག་མཁན་ད་བོད་མི་ས་ཡ་ཁོ་རེ་ཡོད་རེད། ད་ས་ཡ་དྲུག་བདུན་ཡོད་ནས་ག་རེ་ཡོད་ནས་ད་ག་ད་འདི་འདྲ་ཡོད་དུས་ག་ནས་ད་ང་ཚོ་ད་ཁོང་ད་དེ་རིང་ཞུ་འབུལ་ཞུས་ཚར་རེད། ད་ང་ཚོའི་ལས་འགན་དེ་ག་རེད། ད་ལས་ཀ་བྱེད་ཡ་དེ་ལྷག་བསྡད་ཡོད་རེད། ད་ད་ལས་ཀ་ག་རེ་ལྷག་ཡོད་རེད་ཟེར་ན། ད་ཁོང་གི་ད་ཁོང་དང་མི་169་ལྷག་ད་ག་ད་དེ་སྐུ་ལུས་མེ་སྲེག་བཏང་བ་དེ་ཚོ་ཁོང་ཚོའི་གི་དམིགས་འདུན་དེ་གཅིག་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་ཡ་དང་། བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་ཡ་དང་། ཨ་ནི་ང་ཚོ་བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱས་གསུམ་འདུག་བ། དེ་འདྲ་ཡོད་དུས་ག་ནས་ད་དེ་ཚོ་གསུམ་དེ་ང་ཚོ་གི་ད་དེ་རིང་ད་ནམ་རྒྱུན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀྲུག་བསྡད་མཁན་ཚོ་ད་གང་ལྟར་ཡིན་པའི་དགོངས་པ་ཡག་པོ་བཞེས་རོགས་གནང་། ཨ་ནི་ད་དེ་རིང་ད་ངུ་ཡ་ངུ། སྐད་རྒྱག་ས་སྐད་རྒྱབ། ང་ཚོ་འཛོམས་ས་འཛོམས་བྱས་པ་རེད། ད་ང་ཚོ་གི་ད་ལས་ཀ་བྱས་མང་ང་ལྷག་བསྡད་ཡོད་རེད། ལས་ཀ་བྱས་མང་པོ་ལྷག་བསྡད་ཡོད་རེད། ག་རེ་ཟེར་ན་ད་ལས་ཀ་བྱས་ཡ་དེ་ད་བོད་རང་བཙན་མ་རག་བར་དུ་ད་དེ་རིང་བློ་དགའ་ལགས་ཀྱི་མདུན་ལ་ཐོན་རྒྱུ་དེ་དང་སྐུ་ལུས་མེ་སྲེག་བཏང་བ་དེ་དང་ད་ལྟ་འདི་སྐབས་ཀྱི་ང་ཚོ་ཉི་མ་ཁ་ཤས་ཀྱི་རིང་ལ་དཔེ་མི་ཚང་མ་ལོ་ང་ཚོ་ཞེ་པོ་ཅིག་ད་དཔེ་རླུང་དཔེར་ན་ང་འདྲ་བོ་ད་རང་ཞོགས་ཀས་ད་དཔེ་རླུང་ཞེ་པོ་ཚོད་མེད་འགྲོ། ངས་ཀྱི་ད་ང་ཚོ་རླུང་ཚོད་པ་ཟེར་དུས་ག་ནས་རླུང་ལངས་པ་ཟེར་གྱི་ཡོད་མ་རེད། ད་དཔེ་ blood pressure ཟེར་གྱི་འདུག་བ། འོ་འདི་འདྲ་ཡོད་དུས་ག་ནས་ད་ང་ཚོ་མར་འཇམ་ན་ས་གནམ་གྲུ་དུ་མ་སོང་མར་བབས་ནས་ས་སྒང་ལ་བབས་ནས་ད་ཨི་མོ་ཤན་ཁེས་ཀྱི་ནི་ད་གནམ་ལ་ཧེ་ལི་ཀོབ་ཊར་ད་གནམ་གྲུ་གི་ཨི་མོ་ཤན་ད་སོ་སོ་ཡང་མར་ཟག་ཡག་གི་ཉེན་ཁ་འདི་འདྲས་ཀྱི་འཁྲུག་ཆེན་པོ་ཐེབས་པ་རེད། ད་ད་ལྟ་ང་ཚོ་མར་སེམས་བཞག་ནས་ད་སེམས་དེ་མར་བབས་ནས་ད་ང་ཚོ་ག་རེ་གལ་ཆེན་པོ་རེད་ཟེར་ན། ད་བློ་དགའ་ལགས་དང་ཨ་ནི་གཙོས་པའི་གི་ད་སྐུ་ལུས་མེ་སྲེག་བཏང་མཁན་མི་169་ཡིན་ནའི་རེད། ཁ་ཤས་65་ཟེར། ཁ་ཤས་70་70་ཟེར་གྱི་འདུག་གང་ལྟར་ག་རེ་མོ་ག་རེ་ཡིན་ནའི་ང་ཚོས་གི་ད་ཁོང་ཚོས་གི་ད་སྐུ་ལུས་མེ་སྲེག་བཏང་བའི་གི་དམིགས་ཡུལ་གཙོ་བོ་གསུམ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ། བོད་རང་བཙན་མགྱོགས་ནས་མྱུར་ཐོབ་པ། བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་རེད། འདི་ཡོད་དུས་ག་ནས་ད་འདི་ད་ལག་ལེན་བསྟར་དེ་སླེབས་རེད། ད་དཀའ་ལས་ཁག་ག་དེ་སླེབས་རེད། ད་དཀའ་ལས་ཁག་ག་དེ་ད་ཉི་མ་གཉིས་གསུམ་ནང་ལ་སོ་སོའི་ཕ་མ་གྲོངས་ནའི་རེད། སུ་ཡིན་ནའི་ཨི་མོ་ཤན་བྱས་ངུས་བྱེད་ཀྱི་རེད། ད་ད་ལྟ་ང་ཚོ་གི་ལས་ཀ་བྱེད་ཡ་དེ་ལྷག་བསྡད་ཡོད་རེད། ལས་ཀ་བྱེད་ཡ་ག་རེ་ལྷག་ཡོད་རེད་ཟེར་ན། ད་ཁོང་ཚོས་གི་སྐུ་ལུས་མེ་སྲེག་བཏང་དུས་ག་ནས་སྐད་རྒྱབ་པ་འདི་ཚོ་སྐད་ག་རེ་རྒྱབ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ། བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པ། བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཟེར་ཡ་ད་འདི་ཚོ་གསུམ་རེད། ད་ང་ཚོ་ཚང་མ་བོད་པ་ཚང་མ་ལ་འདི་ཚོ་གསུམ་སྒང་ལ་མར་བབས་དགོས་རེད་དོ། འོ་ལགས་སོ། བོད་རང་བཙན། བོད་རྒྱལ་ལོ།